忘不了你的美，忘不了你的唇，忘不了你给我深情的热吻，你的热吻，醉了我的心，如今却编织伤痕。爱情，我恨你，恨你的捉弄人，难道钱能够买来爱情？相爱的人总是离分，绿色的绿色红色，就这样吧。 哇，钱啊，能拿航班的这。 མ་རེད། ད་ཞའོ་ཤུས་དེ་སྐལ་བ་བཟང་ཅིག་དཀའ་པོ་རེད་ཅི་ཡོད་དེ་ཏིག་ཏིག་ཤེས་ག་ཆེ་ཅང་ག་ཆེ། ཨ། ཁྱེད་རང་ཞིག་ཙི་ག་ནས་པ། ཤི་ག་ཙི་ཤེས་ཐོང་མེད་ནས་པ་དོ། ཨོ་ཤེས་ཐོང་མེད། ཨོ་ལེ་སི་ལེ་སི་ལེ་སི། ཨོ། ན་སེ་གི། ཡ་ག་གི་ཅང་ག། ད་ལྟ། སྟོད་མཉམ་པོ་ཟེར་ཏེ། དེང་གི་གཞས་དེ་བས། རྒན་ཤེས་ལྡན་གྱི་གཞས་དེ་ཨ། ཨོ་དེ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 ། ལགས་སོ་ལགས་སོ། ཨོ་དེ་དེ་དེ་ལས་སྦྱོང་བརྡར་བྱས་ཏེ་ཤེས་ལ་མ་ཤེས་ཅིག་ལགས་སོ། འོ་ན་འགོ་བཙུགས་ཀྱི་དང་། ཐུགས་རྗེ་ཆེ་དང་། ཡ། ཏོ་ལ་སྙན་པོ་ཡ་ཡ་ཅི་རྫ་ལོ་ན་ཡེ། ཏོ་མཉམ། ཏོ་ཤི་བ་ཏོ་མི་ཡོང་ཨེ་གོ། ཡིན་ས་པ། ཏོ་མཉམ་པོ། ཨོ་ཡོང་ས། ཡ། ཏོ་མཉམ་པོ་ཡེ་རེ་ཙེ་རྫ་ལོ་ན་ཡེ། འབྲོང་འབྲི་ལོ་གསུམ་ཅེ་ཅེ་ལ་ཏོ་ཡེ། ཨོ། ནི་འདྲའི་ཚིག་གཉིས་པོ་དེ་ངས་བཏང་རྒྱུ་མོ་བའོ། ཨོ། ལ། ཁྱོད་ན་དྲན་ང་འདུག་ལ། ཐོར་ཆེ། ངས་བཏང་མེད་དོ། ལ་སི། ད་དེ། འོ་ན་ཚིག་གཉིས་གཉིས་ཡིན་དོ། ལ་སི། ཏོ་ལ་སྙན་པོ་ཡ་ཅི་རྫ་ལོ་ན་ཡེ། འབྲོང་འབྲི་ལོ་གསུམ་ཅེ་ཅེ་ལ་ཏོ། ཏོ་མཉམ་པོ་ཡེ་རེ་ཙེ་རྫ་ལོ་ན་ཡེ། འབྲོང་འབྲི་ལོ་གསུམ་ཅེ་ཅེ་ལ་ཏོ་ཡེ། ཁ་སམ་ཏག་རོ། ཁ་ཙ་ཆ་ཉ་ཟ་ཉ་ཐོ་རི། འདི་སོ་སུམ་ཅེ་ཅེ་དེ་ག་འདྲ་རི། ཨ་ལི་ཤུ་ཨ། ལམ་སང་། གང་བྱས་སོ། ཨ་ལི་ཇེ་ཏྲ་བྱས་སོ། ལགས་སོ་ལགས་སོ། ཨོ་ད་ཤེས་སོང་། ཡ་ཡིན་དོ། ཁག་སེ་ཨ་ལོ་ཏི་ད། 穿个秋裤跑来跑去，上厕所也不关门，全都听到。 粘在一起。ཡིན་དོ། ཁ་ཙ་ཆེ་ན་ཉམ་ས་ཉམ་ཐུང་རེ། དེ་གསུམ་གསུམ་གྱི་ཞེ་འདི་ག་འདྲ་རེད་ཟེར། ཨོ། འོ་དེ་དེ་འོ་དེ་དེ། འོ་ན་ཚིག་གཉིས་པ་དེ་ཡིན་དོ། ཡོང་ས་བ། ལགས་སོ། ཡོང་། སྙིང་པོ་ཡ་ཙི་སྤང་ཐང་ན་ཡི། ཤ་མ་བ་ས་མ་ཅི་ཅི་ལ་ཏོ། ཏོ་མཉམ་པོ་ཡེ་རེ་ཙི་སྤང་ཐང་ན་ཡི། ཤ་མ་བ་སོམ་ཅི་ར་ཅི་ལ་ཏོ་ཡེ། སྐད་ཉམས་མ་ཙི་བྱས་ན་ཡོང་ས་པ། ལགས་སེ་ལགས་སེ། སྐད་གཅིག་བྱས་ནས་འགག་དྲགས་སོ་ཞིང་། གཞན་ནི་སྐད་ཉམས་མ་ཙི་བྱས་ན་སྙན་སེ་ཡོད་པ། ལགས་སེ། ན་ཕ་ནི་ཐང་ལོ་ཕུའི་ད་ཚོ་ལ། ལི་ཅི་ཞི་ཉ་འགྲོ་ཉ་འདི་རི། ལས་ཅི་བཞི་མཉམ་འགྲོ་མཉམ་དུ་རེད། ན་ཕ་ནི་ཐང་ལ་ག་འདྲ་རེད། ན་ཕོ་ནི་ཐང་ལ་ག་འདྲ་རེད། མར་སྙིང་པོ་ཡི་རྩི་རྫ་ལོ་སྤང་ཐང་ན་ཡིན། བར་སྙིང་པོ་ཡི་རྩི་སྤང་ཐང་ན་ཡིན། ཤ་མ་བ་ས་མ་ཅི་ཅི་ལ་དུ། ཤ་མ་བུ་གསུམ་ཅི་ཅི་ལ་དུ། ལས་ཅི་མཉམ་འགྲོ་མཉམ་དུ་རེད། ལས་ཅི་བྱེད་པ་ལམ་སང་ཡིན། ལས་ཅི་བྱེད་མཉམ་མཉམ་དུ། རྗེས་སུ། ལས་ཅི་བྱེད་མཉམ་འགྲོ་མཉམ་དུ་རེད། ལས་ཅི་བྱེད་མཉམ་འགྲོ་མཉམ་དུ་རེད། ནང་ཕ་མའི་ཐོག་ལ་འགན་འདྲ་རེད། ནང་ཕོ་ནི་ཐོན་ལོ་ག་འདྲ་རེད། འོ་ད་ནི་འདྲ་བས། ལགས་སོ། ཨ་ནི་ཁྱེད་རང་མར་འགྲོ་ཚར་དུས་ཙམ་པ་དེའི་གཞས་དེའི་མིང་ལ་ཉན་པའོ་གཡུ་རྩེ་ཟེར། ཚིག་ཡག་པོ་བྱས། ཨ་ནི་དེ་གའི་གོ་གནས་ཅིག་ཡག་པོ་བྱས་ཅང་རྗེས་མ་ཚོགས་ཡོང་དུས་ཙམ་པ་གཙོ་ཡི་ཅང་ཉན་ཡིན་ཟེར་ལ། ཨ་ནི་གཞས་དེ་བཏང་ཨ། ལགས་སོ་གི་ལ། དེ་ནི་སྐད་ནི་གང་ལྟར་ཡང་མཐོ་པོ་ཅིག་མ་བཏང་དེ་ཅིག་ཅིག་ཅིག་ཇེ་ཇེ་ལེགས་སོ་ཅིག་ཅིག་ཡིན། གལ་ཆེ་མ་རེད། དེ་སོ་སོའི་ག་རེ་ཟེར་དེ། ལེགས་ཅི་ཞིག་མ་ཁོང་མིན་འགྲོ། ཨོ་གང་ཡིན། གཞས་བཏང་དུས་ཙམ་པ་གཞས་ད་ཁ་ཤས་རེ་ཞིག་ན་སྐད་མཐོ་པོ་རེ་བྱས་བཏང་བ་རེད་པ། ཨོ་ལགས་སོ། ཡང་ཁ་ཤས་རེ་ཅིག་ན་ཕར་གཞས་འཇམ་པོ་བཟོ་འདྲ་ཡིན་དུས་ཙམ་པ་སྐད་དམའ་ཙམ་བྱས་བཏང་ལེགས་ཅི་ཞིག་སྙན་པོ་རེ་ཡོད་རེད། ལགས་སོ་གི་ལ། ནི་གི་ལ་ཟླ་བ་ཡང་འཛོམས་ཟེར་ཏེ་ཅིག་ལམ་ན་ཡོང་དུས། ད་ཅིག་མོ་ཤོ་སྦྱང་ཐུབ་མ་རེད་ད། སོ་སོས་ཅིག་སྦྱང་ཚར་དུས་ཙམ་པ་རྗེས་མ་ཚུར་ཡོང་གཙོ་ཡི་ཅང་ཉན་ཡིན་ཟེར་ལ། ཨ་ནི་གང་དེ་སླེབས་ཚར་དུས་ཙམ་པ་གཞས་དེ་མ་བཏང་། གཞས་དེ་ཨོ་ཙི་རེ་ཞིག་འདུག་ན་ང་ཚོ་གཞས་གཉིས་པ་དེ་སྦྱང་། ལགས་སོ་ལགས་སོ་གི། ཐུགས་རྗེ་ཆེ། ཨ་ནི་གཞས་དེ་ཡག་པོ་བྱས་སྦྱང་ཤོག་ཨ། ལགས་སོ་གི་ལ། ཨ་ནི་ཞུ་གོ། གནང་གོ། 老师，阿里的方言会说吗？阿里方言说不来，但是阿里方言的话，用那曲话交流的话还是可以的。 གོ་བརྡ་འཕྲོད་འགྲོ་སྲིད་ག་ལ། སེམས་གཏིང་རྩ་མི་ར་ལ་ཧ་ལ་ཅི་དེ་ག་དེ་ཡོད། དེ་ག་ཡོང་བའི་ཁ་ན་ཨ་མི་འདྲ་ཅི་ཕ་ཡོད། འདི་ན་ཅི་པི་ད་ར་ཧོ་སོང་ན་སེམས་ཅི་དྲན་ཞིང་། ཅི་ཅི་གོ་རི་འདྲ་ན་ཧ་ཅང་འགྲོ་ཅི་ཡིན་ངི་ཁི་རི། ཧོ་ཅི་ཅི་ལི་རི་ན་ལ་ཟི་ཀ་འདྲ་མི་ང་འདྲ་རི། ཨ་མི་འདྲ་ཅི་མི་བུ་འབྲོང་ག་རི་བ་ཡིན། 啊，这个也好听，说的拉萨话挺好的哎，我拉萨话、那曲话那些都现在说的不好了。拉萨话牛逼啊，哎，还行吧，还行吧。主播那曲话说的可以，以前在那曲待过吗？对。我们应该走什么路线？不错的奶油，大西马提爹就现在嘞。这首歌重新唱一下。街头采访那个歌我唱的太多了，《福泽少年》吗？《福泽少年》我应该不会唱吧？ ད་ཅི་བྱེད་འདི་རེད་འདི། གྲྭ་པ་འཇོ། ཅི་སྨྱོ་འདི། 他最近天天在流鼻血，怎么回事？你们知道吗？身体好。负责青年。ང་འོང་གི། 血压高了吧？应该我也这样。他血压应该不高吧？他才六年级。天气原因应该是。ཞལ་ཐང་ག་ཁ་ཡ་ཀོ་བོ་ཆོ། ལུང་ཚང་མི་འདྲ་ལ་མ་ཅི་དང་། ཐུགས་ནམ་མཁའི་ཞལ་ལུང་གོ་མ་དེ། དགུ་ཐང་ག་རང་གི་ཕ་ས་རེད། 是不是这个？光明正大说我老。没有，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 没有。ཞལ་ཐང་ག་ཁ་ཡ་ཀོ་བོ་ཆོ། ལུང་ཚང་མི་འདྲ་ལ་མ་ཅི་དང་། ཐུགས་ནམ་མཁའི་ཞལ་ལུང་གོ་མ་དེ། དགུ་ཐང་ག་རང་གི་ཕ་ས་རེད། རི་མ་ཅི་ནོ་བ་ཐོང་ཐོ་ཤུ། མཚོ་སྔོན་པོ་ཁོ་ཅག་ཡང་མོ་ཤུ། ཞལ་ཐང་ཞལ་ཐང་ག་ན་ཕང་ཆོ་གི་ཉིན་ན་སྔོན་པོ་ཅི་ཅི་ཤམ་ཤམ་ཡོད། 是这样子吗？好奇怪的感觉。你的孩子吗？对对对。咚咚咚咚，大快2点了，这些你把这样子个。ད་འཇང་སང་གི། སང་ལ་པ་པུ་ཀྲིན་ཧ་ཡ་གན། 老师给我一次机会，谢谢。好好好。可以占一下榜，你们几个榜二、榜三占一下，好不好？བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་ཕ་ཡུལ་ག་ནས་རེད་གོ། ཕ་ཡུལ་ཇོ་ནང་རེད། ཨོ་ཡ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 ། དེ་ན། དེ་ནས་གླུ་ཅིག་བཙལ་རོགས་གྱིས་དང་། ང་ག་འདི་བཙལ་གི་ལ་རེད། གླུ་པ་ཤེས་ལྡན་གྱི་གླུ་འདྲ། ཡ་ཡ་ཡ། 主播皮肤好，我皮肤还可以，但是我是黄黑皮。对，一直用这个温花舍里的面膜，我一直都在用，用了快2年，2年多，这个快3年了。ངའི་ཤེས་ལྡན་གི་གླུ་ག་འདི་ན་ཆོག་ལེ་རེད་དོ། ཆོག་ལེ་རེད། རྡུང་ལེན་ར། རྡུང་ལེན། གླུ་ལྷན་མོ་འདྲ་སྐད་དམའ་གི་འདྲ་དེ་འདྲ་ཡོད་རེད། སྐད་དམའ་གི་འདྲ། ནམ་མཁའ་དང་པའི་ཡང་ནི་མེ་ཏོག་ཆར་བ་བྱུང་། རྩི་ཤིང་ལོ་ཟླ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་སོང་། དེ་འགྲིག་རེད། འགྲིག་ལེ་དྲ། ཨོ་ཡ། ཁྱོད་འཇང་མདའ་ག་ནས་རེད་གོ། འཇང་མདའ་དཔེ་བ་ནས་རེད། འཇང་མདའ་ཨེ་པེ་ཤ། ཨོ་ཡ། ད་ཡིན་གོ། ཨོ་ཡ། ཡིན་ཡིན་ནམ་མཁའ་དང་པའི་ཡང་ནི། ཡེ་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 ནམ་མཁའ་དང་པའི་ཡང་ནི། དེ་བ་མ་རོ། ནམ་མཁའ་དང་པའི་ཡང་ནི། ནམ་མཁའ་དང་པའི་ཡང་ནི། མེ་ཏོག་ཆར་བ་བྱུང་། མེ་ཏོག་ཆར་བ་བྱུང་། རྩི་ཤིང་ལོ་ཟླ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་སོང་། རྩི་ཤིང་ལོ་ཟླ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་སོང་ཡེ། 他不用帮忙，他已经很大了。ཡང་མོས་དྲ་ཚན་གཉིས་པ་དེ་ཡིན་གོ། མ་ཡ། ཡིན། བར་སྣང་སྟོང་བའི་ཁ་ནས། ཡེ་ཡེ་ཡེ། བ་ན་དང་བའི་ཁ། ཟེར་གོ་ཅི་ཟེར་གོ་ཅི་ཟེར་གོ། བ་ན་དང་བའི་ཁ་ནས། བ་ན་དང་བའི་ཁ་ནས། 一个老鼠。 རྒྱ་མཚོ་ན་ང་ཤར་བྱུང་། རྒྱ་མཚོ་ན་ང་ཤར་བྱུང་། ཀུན་ལ་བཀྲ་ཤིས་བརྗོད་པའི་རྟེན་འབྲེལ་དེ་རིང་འགྲིག་སོང་། ཀུན་ལ་བཀྲ་ཤིས་བརྗོད་པའི་རྟེན་འབྲེལ་དེ་རིང་འགྲིག་སོང་། ངས་ཐོ་ལ་ལ་ཡིན་གོ་མ་དེ་འགྲོ། ཡེ་ཡེ། ནོར་རྫོང་ས་ཡུལ་དང་དུ། ཡེ་ཡེ་ཡེ། ནོར་རྫོང་ས་ཡུལ་དང་དུ། ཚོགས་ཆེན་འདུ་ཁང་འགྲིག་བྱུང་། ཚོགས་ཆེན་འདུ་ཁང་འགྲིག་བྱུང་། བཤད་སྒྲུབ་བསྟན་པ་དར་བའི་རྟེན་འབྲེལ་དེ་རིང་འགྲིག་བྱུང་། བསྟན་པ་དར་བའི་རྟེན་འབྲེལ་དེ་རིང་འགྲིག་བྱུང་ཡེ། ཨོ་དེ་འདྲ་རེད། མེ་མེ་ཅི་ཙ་རོ་ཅི་དེ་ཤེས་མ་དྲག་དེ་ཤེས་སུ་འགའ་ན་རྫུན་ལ་མ་འདི་ཅེ་ལོང་དོ། མེ་ཤེས་ཅི་ཙ་རོ་ཅི་དེ་ཁ་དྲོ། ནི་ཡག་མོ་ཅི་ལོང་འདི་དེ་ཙ། མགོ་དེ་ལེན་ཤེས་མ་དྲག་ཡག་མོ་ཅི་ལོང་འདི་ལོ་ཙོ་དོ་མ། ཡག་མོ་ཅི་ལོང་འདི་དེ་ཙ། ཚིག་ཤེས་ལ་མ་དྲག་ཅི་ཡིན་བཟོ་བྱོས། ཚིག་མི་ཤེས་ཏེ། ཡིན་གོ། ཡ། ཚིག་དང་པོ་དེ་ངས་ཡིག་རྩ་ཅིག་ཞིག་ཆོས་འདི་ཅི་ལོང་ཧ། ཡ་ཡ། ཡེ་ཡེ། ནམ་མཁའ་དྭངས་པའི་དབྱིངས་ནས་མེ་ཏོག་ཆར་བ་བབས་བྱུང་། རྩི་ཤིང་ལོ་འདབ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་སོང་། ཚིག་ནང་ན་ཤེས་ལ་མ་དྲག་ཡ་མ། ཡེ་ཡེ་ཡེ། ནམ་མཁའ་དྭངས་པའི་དབྱིངས་ནས་མེ་ཏོག་ཆར་བ་བབས་བྱུང་། རྩི་ཤིང་ལོ་འདབ་རྒྱས་པའི་རྟེན་འབྲེལ་དེ་རིང་འགྲིག་བྱུང་ཡེ། ཨོ་ཡག་མོ་ཡོད་དྲ། གཞན་པ་ཅིག་ལྷག་རོགས་གྱིས། ལྷག་ཏུ་མི་ལྷག་ཁོ་རེ་ནོ་སྙིང་གོ་ལྕགས་དེ་ཡིད་ཀྱི་ཤེས་ལྡན་གི་ན་ལྷག་ན་ཨང་གི་དང་པོ་ཅིག་འཇོག་མི་ལྷག་ན་ཨང་གི་གཉིས་པ་ཅིག་འཇོག་ལ་ཡ། རེད་རེད། ཐང་ཁུ་ན་དེ་འདྲ་བྱས་དེ་ལ། ཤིང་ལྷ་སོགས་ཀྱི་ཡ་ནི་ཨོ་ཤིང་ལྷ་དྲི།